སྲིད་འཛིན་ཁྲོམ་ཡིས་ཨ་རིའི་གཞུང་ཚབ་ཇེ་རུ་སི་ལེམ་ལ་གནས་སྤོས་བྱས་པ་དང་། ཨི་ཟི་རེལ་ལ་གོ་ལན་ཧའི་ཐོག་བདག་དབང་ཡོད་པ་ངོས་འཛིན་བྱས་པ། དེ་བཞིན་ཉེ་དུས་ཨི་ཟི་རེལ་དང་ཡུ་ནའི་ཊེཌ་ཨ་རབ་ཨེ་མི་རེ་ཊི་སི་དང་བྷ་རན་བར་གྲོས་མཐུན་ཡོང་ཐབས་བྱས་པར་ཨི་ཟི་རེལ་བ་མང་པོས་བསྔགས་བརྗོད་ཆེན་པོ་བྱེད་བཞིན་ཡོད་པ་རེད། ཡང་མང་པོ་ཞིག་གིས་ཁོང་ལ་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་རྒྱུའི་རེ་བ་བྱེད་ཀྱི་ཡོད། གལ་ཏེ་སྐུ་ཞབས་ཁྲོམ་ལ་རྒྱལ་ཁ་ཐོབ་པ་ཡིན་ན། ཨི་ཟི་རེལ་དང་ཨ་རི་བར་བདེ་སྲུང་གི་གྲོས་མཐུན་ཡོང་ཐབས་ལ་འབད་བརྩོན་གནང་གི་རེད་བསམ་གྱི་ཡོད། སྲིད་འཛིན་གྱི་ལས་དུས་དང་པོའི་སྐབས་སུ་གནད་དོན་འདིའི་ཐད་ལ་བཀའ་མོལ་མང་པོ་བྱུང་ཡོད་རེད། ཨི་ཟི་རེལ་དང་UAE་དང་བྷ་རན་བར་གྲོས་མཐུན་བྱུང་བ་ལྟར། ཨི་ཟི་རེལ་དང་ཨ་རབ་དང་ཁ་ཆེའི་རྒྱལ་ཁབ་གཞན་བར་འབྲེལ་ལམ་ཡོང་རྒྱུའི་ཐད་ལ་ཡང་འབད་བརྩོན་གནང་གི་རེད་བསམ་གྱི་ཡོད། དེའི་བར་ན་པེ་ལེ་སི་ཐན་བ་དང་ཨི་ཟི་རེལ་གྱི་གཡོན་ཕྱོགས་ཤོག་ཁག་ཚོས་སྲིད་འཛིན་ཁྲོམ་ལ་ཕམ་ཉེས་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད། As a Palestinian and deeply involved in མངའ་ཁུལ་གྱི་གནས་སྟངས་ལ་དོ་སྣང་ཆེན་པོ་བྱེད་མཁན་གྱི་པེ་ལེ་སི་ཐན་བ་ཞིག་ཡིན་པ་དང་། འདས་པའི་ལོ་ངོ་བཞིའི་རིང་ཁྲོམ་གྱིས་ལས་དོན་ག་རེ་བྱས་པ་སོགས་ལ་གཞིགས་ན། ཨ་རིའི་ནང་ཆབ་སྲིད་ཀྱི་འཕོ་འགྱུར་ཡོང་རྒྱུའི་འདོད་པ་བྱེད་ཀྱི་ཡོད། བའི་ཌེན་འཛིན་སྐྱོང་གིས་ཨ་རིའི་སྲིད་བྱུས་ལངས་ཕྱོགས་ལ་འགྱུར་བ་ཆེན་པོ་གཏང་རྒྱུའི་རེ་བ་བྱེད་ཀྱི་མེད། འོན་ཏེ་ནོར་འཁྲུལ་ཅན་གྱི་གནོད་སྐྱོན་དེ་རིགས་མཚམས་འཇོག་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད། But I do think the damage will stop. དེ་སྔོན་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་གྲོས་མོལ་བྱས་པའི་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་ལ་ཨི་ཟི་རེལ་གྱི་སྲིད་བློན་གཙོས་པའི་མི་མང་མང་པོས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་སྟབས། ཁྲོམ་འཛིན་སྐྱོང་གིས་ཨ་མི་རི་ཀ་གྲོས་མཐུན་ནས་ཕྱིར་འཐེན་བྱས་ཡོད། སྐུ་ཞབས་བའི་ཌེན་གྱིས་ཨ་རིའི་གྲོས་མཐུན་ནང་སླར་ཡང་འཛུལ་ཞུགས་བྱ་སྲིད་པའི་ཐད་ལ་ཨི་ཟི་རེལ་བ་མང་པོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། སྐབས་དེར་སྐུ་ཞབས་བའི་ཌེན་སྲིད་འཛིན་ཨོ་བྷ་མའི་སྲིད་འཛིན་གཞོན་པ་ཡིན་དུས། ཨི་རན་གྱི་རྡུལ་ཕྲན་གྲོས་མཐུན་གཙོས་པའི་དཀྱིལ་ཤར་ཡུལ་གྲུ་ཁུལ་གྱི་སྲིད་བྱུས་མང་པོ་དང་འབྲེལ་བ་ཆགས་ཡོད་རེད། Israeli government, the prime minister in particular, and also the Israeli public. ཨི་ཟི་རེལ་གྱི་སྲིད་གཞུང་དང་མི་མང་། ལྷག་པར་དུ་སྲིད་བློན་གྱིས་ཐེངས་འདིའི་འོས་བསྡུའི་རྒྱལ་ཁ་བའི་ཌེན་ལ་ཐོབ་རྒྱུར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་རེད། འདི་ལ་རྒྱུ་མཚན་གཉིས་ཡོད། དང་པོ་དེ། ཁོང་ཨོ་བྷ་མ་འཛིན་སྐྱོང་སྐབས་སུ་ཞབས་ཞུ་སྒྲུབ་མཁན་ཞིག་ཡིན་པ་དེ་རེད། ཨོ་བྷ་མས་ཨི་རན་ཐོག་འཛིན་པའི་སྲིད་བྱུས་དང་ཨི་ཟི་རེལ་དང་པེ་ལེ་སི་ཐན་གྱི་དཀའ་རྙོག་ཐད་ལ་འཛིན་པའི་སྲིད་བྱུས་ཁག་གོད་ཆག་ཆེན་པོ་ཞིག་ཡིན་པ་ཨི་ཟི་རེལ་གྱི་གཞུང་དང་མི་མང་མང་པོས་ངོས་འཛིན་བྱེད་ཀྱི་ཡོད་རེད། Palestinian-Israeli conflict. འོན་ཏེ་སྤྱི་ཡོངས་ཀྱི་ཆ་ནས་ཨ་རིའི་དམངས་གཙོ་དང་སྤྱི་མཐུན་ཆབ་སྲིད་ཚོགས་པ་གཉིས་ཀས་ཨི་ཟི་རེལ་ལ་དགའ་ཞེན་ཆེ་བའི་ལངས་ཕྱོགས་འཛིན་བཞིན་ཡོད་པ་གནད་དོན་དཔྱད་ཞིབ་པ་གཞན་མང་པོས་ངོས་འཛིན་བྱེད་ཀྱི་ཡོད་པ་དང་། གལ་ཏེ་སྐུ་ཞབས་བའི་ཌེན་ལ་རྒྱལ་ཁ་ཐོབ་པ་ཡིན་ན། ཁོང་གིས་ཨི་ཟི་རེལ་དང་པེ་ལེ་སི་ཐན་བར་གྱི་ཞི་བའི་གྲོས་མོལ་ལས་རིམ་བསྐྱར་གསོ་བྱ་སྲིད་པ་དང་། གྲོས་མོལ་བསྐྱར་གསོ་ཐུབ་ན་ཕྱོགས་གཉིས་ཀ་ལ་ཁེ་ཕན་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གལ་ཏེ་སྐུ་ཞབས་བའི་ཌེན་དང་དམངས་གཙོ་ཚོགས་པར་འོས་བསྡུའི་རྒྱལ་ཁ་ཐོབ་པ་ཡིན་ན། ད་ཆ་ཨ་རི་དང་ཕྱོགས་གཅིག་ལས་མེད་པའི་གྲོས་མོལ་ནས། འབྲེལ་ཡོད་ཕྱོགས་གཉིས་ཡོད་པའི་གྲོས་མོལ་ལས་རིམ་ལ་ཕྱིར་ལོག་བྱ་སྲིད་པ་རེད། ཁྲོམ་འཛིན་སྐྱོང་གིས་ད་ཕན་བྱུང་མྱོང་མེད་པའི་གྲོས་མཐུན་བཞག་རྒྱུ་ཡིན་པའི་སྐད་ཆ་དེ་ཡལ་འགྲོ་གི་རེད། གཞི་རྐང་ཨི་ཟི་རེལ་བ་མང་པོས་ཨ་རི་ཡོད་དུས་མངའ་ཁུལ་ལ་ཤུགས་རྐྱེན་ག་འདྲ་ཡོང་མིན་ཐད་ལ་དོ་སྣང་བྱེད་ཀྱི་ཡོད་མོད། འོན་ཏེ་དེང་སྐབས་ཨི་ཟི་རེལ་བ་མང་ཆེ་བས་ཡུལ་དེའི་སྲིད་གཞུང་གི་ལྐོག་ཟའི་དཀའ་ངལ་དང་སྲིད་གཞུང་གི་ཏོག་དབྱིབས་ནད་དུག་ལ་གདོང་ལེན་ནུས་པ་ཐོན་པ་བྱེད་མ་ཐུབ་པའི་ཐད་ལ་ཁོང་ཁྲོ་དང་དོ་སྣང་ཆེ་བ་བྱེད་ཀྱི་ཡོད་པ་རེད།